ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་18་དང་ཕྱི་ལོ་2015་ལོའི་ཟླ་བ་12་པའི་ཚེས་པ་28་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་ནང་གཏན་ཉིན་སློབ་གྲྭ་ཁག་གིས་འཛིན་རིམ་10་པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐེངས་མ་གསུམ་པ་དེ་དབུ་འཛུགས་གནང་བའི་སྐོར་དང་། ལྷོ་ཀོ་རི་ཡར་བོད་ཀྱི་རིག་གཞུང་འཁྲབ་སྟོན་ཐོག་མ་དེ་གནང་བའི་སྐོར་ལ་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཚོགས་ཁང་ནང་གཏན་ཉིན་སློབ་གྲྭ་ཁག་གིས་འཛིན་རིམ་10་པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐེངས་མ་གསུམ་པ་དེ་གནང་འགོ་བཙུགས་ཡོད་པ་རེད། གཟའ་སྤེན་པའི་ཉིན་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་དང་དྲུང་ཆེ་ངག་དབང་རབ་རྒྱས་ལགས་བཅས་ཕེབས་གནང་འདུག་ཟབ་སྦྱོང་ནང་རྒྱ་གར་དང་བལ་ཡུལ་གཉིས་ཀྱི་སློབ་གྲྭ་ཁག་31་གི་སློབ་མ་གྲངས་299་མཉམ་ཞུགས་གནང་འདུག་དབུ་འབྱེད་མཛད་སྒོའི་ཐོག་ཤེས་རིག་བཀའ་བློན་མཆོག་གིས་ཤེས་རིག་ལས་ཁུངས་ངོས་ནས་ལས་རིམ་མང་པོ་ཞིག་གོ་སྒྲིག་ཞུ་བཞིན་པའི་ནང་ནས། གལ་ཆེ་ཤོས་དང་ཕན་ཐོགས་ཆེ་ཤོས་ནི་ཟབ་སྦྱོང་འདི་ཡིན་པ་ངོས་འཛིན་ཞུ་བཞིན་ཡོད་ཅེས་གསུངས་འདུག་དེ་བཞིན་བཀའ་བློན་མཆོག་གིས་གོང་ས་མཆོག་གི་དགུང་ལོའི་བབ་དང་རྒྱལ་སྤྱིའི་སྟེང་རྒྱ་ནག་གི་གནས་བབ་སོགས་ལ་གཞིགས་ན། ང་ཚོར་འཁྲི་བའི་ལས་འགན་ཉིན་རེ་བཞིན་ཆེ་རུ་འགྲོ་བཞིན་ཡོད་པར་བརྟེན། མ་འོངས་འགོ་ཁྲིད་སློབ་མ་ཚོས་མི་རིགས་ཤིག་གི་འཐབ་རྩོད་རྒྱུན་འཛིན་བྱེད་མཁན་ཡིན་པ་མ་བརྗེད་པ་བྱས་ནས། ད་ལྟ་ནས་ཤུགས་རྒྱག་དགོས་པའི་ལམ་སྟོན་གསུང་བཤད་གནང་འདུག་ནང་བཞིན་གྱི་ད་ང་ཚོའི་ཤེས་རིག་ལས་ཁུངས་ཀྱི་བར་ལམ་ལོ་ཁ་ཤས་ཀྱི་ནང་ལ་ཡ། ད་ཟབ་སྦྱོང་ཚོགས་འདུ་འོས་སྦྱོང་དེ་འདྲ་ད་མང་པོ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཤིག་བྱས་ཡོད་རེད། དེ་ནང་ནས་ད་གལ་ཆེ་ཤོས་འདྲ་བོ་ཅིག་དང་ཕན་ཐོགས་ཆེ་ཤོས་གཅིག་ང་རའི་ངོས་ནས་ངོས་འཛིན་ཞུ་ཡ་གཅིག་ད་རེས་ཟབ་སྦྱོང་དེ་ཆགས་ཀྱི་ཡོད། དེ་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་ད་སློབ་གྲྭ་31་ཡོད་པ་ཡོད། དེ་ནང་ནས་འཛིན་གྲྭ་10་པ་ཡོད་པའི་ཕྲུ་གུ་ད་ག་ལ་གང་འཚམ་ཞིག་ཚུར་ཕྱོགས་གཅིག་ཏུ་བསྡུ་ཐུབ་པ་དང་། གཉིས་ནས་ཨ་ནི་གནས་ཀྱི་ཆ་ནས་ད་རྡ་རམ་ས་ལ་ལ་ཡ་རྣམ་པ་ཚོ་ཕེབས་ཐུབ་པ་དེ། ཨ་ནི་རྡ་རམ་ས་ལ་དེ་རྒྱལ་བ་རིན་པོ་ཆེ་གི་བཞུགས་སྒར་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས། གཉིས་ནས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་བོད་མིའི་འཕྲལ་ཕུགས་ཀྱི་གནས་སྟངས་ཐག་གཅོད་དང་། དེ་ཚོའི་སྐོར་ལ་ཡ་བསམ་གཞིག་གི་ལས་ཀ་གི་ད་ཤུགས་ཆེ་གལ་ཆེ་གི་དེ་རིགས་དེ་ད་རྡ་རམ་ས་ལ་ནས་ཐག་བཅད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་ཚོ་མ་འོངས་བོད་ཀྱི་འགོ་ཁྲིད་ཡིན་པའི་ཆ་ནས་དེའི་གནས་སྟངས་ག་འདྲ་ཞིག་འདུག་དེའི་གི་ད་ལྟའི་གནས་བབ་ག་འདྲ་འདུག་མ་འོངས་པའི་འཆར་གཞི་ག་འདྲ་འདུག་དེ་ནང་ལ་ལས་ཀ་བྱེད་མཁན་ཚོའི་འགན་ཁུར་ག་འདྲ་འདུག་འགན་ཁུར་ག་རེ་དང་ག་རེ་རེད་འདུག་བསམ་པ་འདྲ་བོ་དེ་ཚོ་ཆ་ཚང་ཅིག་རྟོགས་ཐུབ་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གནས་ཀྱི་ཆ་ནས་དཔེ་མི་སྲིད་གལ་ཆེན་པོ་ཆགས་འགྲོ་གི་འདུག་སྤྲོད་ཡུལ་གྱི་ཆ་ནས་ད་རྣམ་པ་ཚོ་རེད། ང་ཚོ་མ་འོངས་པའི་བོད་ཀྱི་འགོ་ཁྲིད་དངོས་གནས་དྲང་གནས་ད་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། ངས་ནམ་རྒྱུན་དེ་འདྲའི་སློབ་གྲྭ་ནང་ལ་ཞུ་བསྡད་ཀྱི་ཡོད། གངས་ཅན་སྐྱིད་གཤོངས་ཀྱི་མ་འོངས་པའི་བདག་པོ་དེ་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་བདག་པོ་ཆགས་ཀྱི་ཡོད་ཟེར་དུས་ཁང་པ་དེ་ཚོ་བདག་པོ་ཆགས་ཀྱི་ཡོད་ཟེར་ཞུ་གི་ཡོད་མ་རེད། གངས་ཅན་སྐྱིད་གཤོངས་ལ་ཡ་འཁྲི་བསྡད་པའི་ལས་འགན་ཅིག་ཡོད་རེད། ལས་འགན་དེའི་གི་བདག་པོ་དེ་ད་ཁྱེད་རང་ཚོ་མ་འོངས་ཀྱི་གནས་སྟངས་ཆགས་ན་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། ལས་འགན་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་གངས་ཅན་སྐྱིད་གཤོངས་ལ་ཡ་འཁྲི་བསྡད་པའི་ལས་འགན་དེ་བོད་ཀྱི་རྩ་དོན་འཐབ་རྩོད་རྦད་དེ་གང་ལྟར་མདུན་སྐྱོད་ཀྱི་ལས་ཀ་བྱེད་དགོས་ཡ་དེ་ལས་འགན་ཆེ་ཤོས་གཅིག་རེད། ད་ག་ནང་བཞིན་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་དགོས་ཡ་དེ་གངས་ཅན་སྐྱིད་གཤོངས་ཀྱི་ལས་ཀ་ཆེ་ཤོས་གཅིག་རེད། དེ་དང་ཆབས་ཅིག་ལ་མི་རིགས་སྲ་བརྟན་དང་ཨ་ནི་ཤེས་ཡོན་ཡར་རྒྱས་ཀྱི་ལས་དོན་ཚང་མ་གངས་ཅན་སྐྱིད་གཤོངས་ཀྱི་ད་ལས་འགན་ཆེན་པོ་ཅིག་རེད། བྱེད་དུས་ང་ཚོས་ལས་འགན་ཟེར་དུས་ཙམ་པ་ལ་ཡ་འགན་ཁུར་ཟེར་བྱས་བཤད་ཡོང་དུས་ཡིག་ཐོག་འདི་བཤད་ཀྱི་ཡོད་རེད་མ་གཏོགས་ང་རང་ཚོ་སྐད་ཆ་འདྲ་བོ་ཅིག་ཕར་ཚུར་ནང་ཚོགས་བྱས་བྱས་བཤད་པ་ཡིན་ན་རྡོག་ཁྲེས་ཟེར་དེ་རེད། འགན་འཁྱེར་མཁན་གྱི་རྡོག་ཁྲེས་ཟེར་དེ་ད་རྡོག་ཁྲེས་ཆེན་པོ་ཅིག་ཡོད་རེད། གངས་ཅན་སྐྱིད་གཤོངས་ལ་ཡ་དེ་རྡོག་ཁྲེས་དེ་འཁྱེར་མཁན་དེ་ད་མ་འོངས་པའི་ང་ཚོ་དེ་ལ་ཡ་བཙན་བྱོལ་ནང་ལ་ཡ་ཕར་ཚུར་ལྷག་པ་ཡིན་ན། དེ་རྡོག་ཁྲེས་དེ་འཁྱེར་མཁན་དེ་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེའི་རྡོག་ཁྲེས་འཁྱེར་མཁན་དེ་རྡོག་ཁྲེས་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེའི་སྐུ་གནས་ཀྱི་བབ་དང་། འཛམ་བུ་གླིང་ནང་ལ་ཡ་རྒྱ་མིའི་གནས་བབ་དང་དེ་འདྲའི་ཐོག་ནས་རྡོག་ཁྲེས་དེ་ང་ཚོའི་རྡོག་ཁྲེས་དེ་འཁྱེར་ཡ་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་ལ་དཔག་པའི་གི་དེ་འགན་འཁྱེར་མཁན་དེ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ཕྱི་ནང་གཉིས་ཀྱི་འཚར་ལོངས་དེ་ཧྲ་ཏག་ཏག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཡ། དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་དེ་ཡིན་པའི་ཆ་ནས་ཁྱེད་རང་ཚོ་མ་འོངས་པའི་རྡོག་ཁྲེས་འདི་འཁྱེར་མཁན་གྱི་མི་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ཆ་ནས་སྤྲོད་ཡུལ་གྱི་ཆ་ནས་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ཟེར་ང་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡ། དུས་རིང་པོ་ལོ་50 60བསམ་བློ་བཏང་དགོས་ཡོད་མ་རེད། ངས་འདུག་ཚོད་དཔག་བྱས་པ་ཡིན་ན་ལོ་10འི་ནང་ལ་ཡ་ཁྱེད་རང་ཚོ་མང་པོ་ཞིག་གངས་ཅན་སྐྱིད་གཤོངས་ནང་ལ་ཕེབས་ཡོང་གི་རེད་བསམ་གྱི་འདུག་གངས་ཅན་སྐྱིད་གཤོངས་དང་གངས་ཅན་སྐྱིད་གཤོངས་ཀྱི་འབྲེལ་བའི་ལྟོས་བཅས་ཀྱི་ད་གང་ལྟར་ཡན་ལག་གི་ལས་ཁུངས་ཁག་དེ་ཚོའི་ནང་ལ་ཁྱེད་རང་ཚོ་ཕེབས་ཡོང་གི་དེ་འགན་འཁྱེར་མཁན་ཆགས་ཀྱི་རེད། དཔེར་ན་ལོ་2ཀྱི་ནང་ལ་ཁྱེད་རང་ཚོ་འཛིན་གྲྭ་12ཐོན་གྱི་རེད། ལོ་3གྱི་ནང་ལ་ཡ་སློབ་སྦྱོང་ཤར་བསྐྱོད་ཕྱིན་པ་ཡིན་ན་BAཐོན་གྱི་ཡོད་རེད། ལོ་5གི་ནང་ལ་MAཐོན་གྱི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་དེའི་རྗེས་ལ་MPhil་PhDབྱས་པ་ཡིན་ན་ལོ་10 12ཀྱི་ནང་ལ་ཡ་ཁྱེད་རང་ཚོའི་གི་ད་ཕྱི་ནང་གི་འཚར་ལོངས་དེ་ཧྲ་ཐག་ཐག་གང་ལྟར་བྱེད་ཐུབ་ཀྱི་རེད། དེ་འདྲ་བྱས་པའི་ཆ་ནས་གངས་ཅན་སྐྱིད་གཤོངས་ནང་ལ་ཡ་ཁྱེད་རང་ཚོ་སླེབས་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་དེའི་གི་ཨ་ནི་འགན་འཁྱེར་མཁན་ཚོ་ལ་ཡ་དངོས་གནས་ད་ལྟ་ནས་ད་སེམས་ཅན་ནས་མ་སོང་ནས་ད་སྲོག་ཆགས་བརྒྱབ་བྱས་ཧྲ་ཐག་ཐག་བཟོ་ཡ་དེ་ང་ཚོའི་ལས་འགན་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ཤེས་རིག་ལས་ཁུངས་ཐོག་ནས་གང་ཡོང་ཅི་ཡོང་འདྲ་བོ་ཅིག་བྱེད་བསྡད་དགོས་ཡ་དེ། ད་ལྟ་ཤེས་ཡོན་གྱི་ཐོག་ལ་ཡ་ཞུས་སོང་། དེ་ཚོ་ང་མི་དེ་ཞུ་གི་དེ་གཅིག་ཞུ་གི་ཡིན། བྱེད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ད་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ང་ཚོ་འགན་ཁུར་ཆེན་པོ་དེ་འདྲས་ཅིག་ཡོད་བསམ་པ་བྱེད། སྤུ་གུའི་སྣང་བ་བྱས་བྱས་ད་ག་ཡང་ཡང་བྱས་བྱས་བསྡད་ཡ་གི་གནས་ཚུལ་མ་རེད། ང་ཚོ་འཐབ་རྩོད་ཀྱི་མི་རིགས་ཅིག་ཆགས་བསྡད་ཡོད་དུས་ད་ང་ཚོ་འགན་ཁུར་ཆེན་པོ་དེ་འདྲས་ཅིག་ཡོད་བསམ་པ་བྱེད། དེ་འགན་ཁུར་དེ་འགྲུབ་པ་བྱས་ལ་ཡ་ཕྱི་ནང་གི་ཆ་རྐྱེན་ཚང་དགོས་ཀྱི་ཡོད་རེད། ལྷག་པར་དུ་ད་འགོ་ཁྲིད་ཀྱི་སློབ་སྦྱོང་དེ་དགོས་ཀྱི་ཡོད་རེད། འགོ་ཁྲིད་ཀྱི་ཨ་ནི་ག་སོ་རེད། ཤེས་ཚད་དེ་དགོས་ཀྱི་ཡོད་རེད། འགོ་ཁྲིད་ཀྱི་ནུས་རྩལ་དེ་དགོས་ཀྱི་ཡོད་རེད། འགོ་ཁྲིད་ཀྱི་གདེང་སྤོབས་དེ་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་འདྲས་ཀྱི་སྤྲོད་ཡུལ་གྱི་ཆ་ནས་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད། ད་སྤྲོད་བྱའི་གི་གནད་དོན་གྱི་ཆ་ནས་ད་འགོ་ཁྲིད་ཀྱི་ཟབ་སྦྱོང་དེ་རེད། བྱས་ཙང་འགོ་ཁྲིད་ཟེར་མཁན་དེ་ག་འདྲས་ཅིག་ཡོད་ཀྱི་ཡོད་མེད་དེ་ད་ད་ལྟ་དེ་ནས་མ། དཔལ་ལྡན་སྲིད་སྐྱོང་གིས་གཙོས་པའི་གི་ཨ་ནི་མཁས་དབང་རྣམ་པ་ཚོས་འདུག་སེ་མར་གསུངས་ཡོང་གི་རེད། བྱེད་དུས་དེ་ཚོ་ལ་ཡ་ཐུགས་སྣང་ཆེན་པོ་གནང་། དེ་ལ་ཡ་དོ་སྣང་ཆེན་པོ་ཐོག་ནས་ང་ཚོས་གསན་བཞེས་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་བྱས་དེ་ཞུ་ཡ་ཡིན། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་ཕྲུག་ཚོ་ལ་གོང་ས་མཆོག་གི་བཀའ་སློབ་རིམ་ཕེབས་བཞིན། སྲོལ་རྒྱུན་དང་དེང་དུས་གཉིས་ཀའི་ཐོག་ལ་མཆོག་ཏུ་གྱུར་པའི་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་ཞིག་དགོས་ཀྱི་ཡོད་པ་དང་། བཀའ་ཤག་སྐབས་14པའི་ངོས་ནས་ཀྱང་ཤེས་ཡོན་དེ་གལ་ཆེ་ཤོས་སུ་ངོས་འཛིན་ཞུ་བཞིན་ཡོད་པ་གསུངས་འདུག། དེ་ནས་གཙོ་ཆེ་ཤོས་ད་ངའི་མཛུབ་གུ་ལྔ་པ་དེ་སྤུ་གུ་ཚོ་རེད། ཁྱེད་རང་ཚོ། ཁྱེད་ཚོ་བས། ད་ཁྱེད་རང་ཚོ་དགོས་ཡ་དོན་དག་ལ་ད་རིང་འདི་ང་ཚོ་སྐད་བཏང་རེད། དམིགས་ཡུལ། དམིགས་ཡུལ་ག་རེ་རེད། མ་འོངས་འགོ་ཁྲིད། དེ་སོང་སློབ་ཡོན་ག་འདྲས་རག་དགོས། སློབ་ཚན་ག་རེ་ཁྲིད་དགོས་ཀྱི་ཡོད་མེད། སློབ་སྦྱོང་ག་རེ་བྱེད་དགོས་ཀྱི་ཡོད་མེད། ད་འདི་གའི་ད་གོང་ས་མཆོག་བཀའ་སློབ་ནང་བཞིན་རེད། Bird of two wings ཧ་གོ་སོང་བས། འདབ་གཤོག་གཉིས་ལྡན། དགོས་ཀྱི་ཡོད་རེད། ད་ནང་བཞིན་གོང་ས་མཆོག་ནས་ག་རེ་གསུངས་པ་རེད་ཟེར་ན། ང་ཚོའི་སྤུ་གུ་ཚོ། ཁྱེད་ཚོ་ངས། མེ་ཏོག་ལྡུམ་ར་གི་མེ་ཏོག་ནང་བཞིན་མ་རེད་ད། ང་ཚོའི་སྤུ་གུ་ཚོ་ཤིང་ནགས་རི་གི་མེ་ཏོག་ནང་བཞིན་དགོས་ཀྱི་ཡོད། ཁྱེད་ཚོས་མེ་ཏོག་ལྡུམ་ར་མེ་ཏོག་ག་རེ་ཡོད་རེད། ལུད་བླུག་གི་རེད། ཆུ་བླུག་གི་རེད། རེད་བ། ཉི་མ་ཚ་བོ་ཡོད་ན་ཡང་ཕར་གྲིབ་ནག་གི་ལ་འཁྱེར་མཁན་ཡོད་རེད་བ། ད་དེ་མ་རེད་ད། ཤིང་ནགས་ཀྱི་མེ་ཏོག་ནང་བཞིན། ལྷགས་པ་རྒྱག་ནའི་རེད། ཆར་པ་རྒྱག་ནའི་རེད། གངས་རྒྱག་ནའི་རེད། རེད་བ། ཉི་མ་ཚ་བོ་ཡོད་ནའི་རེད། པད་ཁོ་ར་ཡར་ལངས་བསྡད་མཁན་ཅིག་སྙིང་རྗེ་བོ། ཁྱེད་ཚོ་ངས། རི་གི་མེ་ཏོག་ནང་བཞིན་ཞིག་དགོས་ཀྱི་ཡོད་རེད་ད། དེ་ག་རེ་ཟེར་ན་ང་ཚོ་བཀའ་ཤག་དམིགས་ཡུལ་ཅེར་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། རང་ཁ་རང་གསོ་ཟེར་དེ་རེད། ད་ལས་འཛིན་གྲྭ་10པ་ཁྱེད་རང་ཚོ་དེ་སྐད་བཏང་བྱས་འགོ་ཁྲིད་ཟབ་སྦྱོང་རག་ཚར་བའི་གཞུག་ལ་ད་ལས་ནས་བྱས་བྱས་ཁྱེད་རང་ཚོ་ད་མཐོ་སློབ་ལ་ཕྱིན་མི་ཚེ་ནང་ལ་རང་ཁ་རང་གསོ་རང་རྐང་པ་ལངས་ཐུབ་བྱས་གདེང་སྤོབས་ཆེན་པོའི་ངོས་ནས། ཁྱེད་ཚོ་ངས་དེང་དུས་ང་ཚོ་གི་སྲོལ་རྒྱུན་གྱི་ལམ་ལུགས་ཤེས་ཡོན་སྲིད་བྱུས་གཞིར་བཟུང་། ད་ག་ནང་བཞིན་དེང་དུས་ཀྱི་ཤེས་ཡོན་ཡོད་པ། བོད་སྐད་བོད་ཡིག་ཡ་རབས་བཟང་སྤྱོད་མཐར་ཕྱིན་པ་ཡོད་པའི་ཐོག་ལ་ཨ་ནི་ཚན་རིག་དེ་དབྱིན་ཇི་མཐར་ཕྱིན་པ་ཡོད་པ། ཁྱེད་ཚོ་ངས། མ་འོངས་འགོ་ཁྲིད་ཞིག་དགོས་ཀྱི་ཡོད་རེད། དེ་སོང་ཙང་ད་མ་འོངས་འགོ་ཁྲིད་ཟེར་བ་འདི་ཉེ་བའི་ཆར་ནས་གོང་ས་མཆོག་ནས། ང་ཚོ་བོད་པ་ནང་པ་རེད། ནང་པ་ཚོ་དུས་རབས་21པའི་ནང་པ་གནང་དགོས་རེད། སློབ་པ་སློབ་གཉེར་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། ང་ཡང་བསམ་པ་ལ་ང་ཚོ་བོད་པ་ཚོ་མ་འོངས་འགོ་ཁྲིད་ཚོ་དུས་རབས་21པའི་བོད་པ་བྱེད་དགོས་རེད་བསམ་གྱི་འདུག་དུས་རབས་21པའི་བོད་པ་ཟེར་ན་ག་རེ་ཟེར་དགོས་རེད། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། ཁྱེད་ཚོ་ངས། ཁྱེད་རང་ཚོ་སྐབས་ད་ཆོལ་ཁ་གི་འཐེན་འཁྱེར་བྱས་དུས་ཚོད་ཡོལ་ཚར་བ་རེད་ད། ཧ་གོ་སོང་ཨ། ད་ཆོས་ལུགས་ནི་ཞེ་དྲག་ཡོད་མ་རེད། ད་ཆོས་ལུགས་ཐོག་ནས་དབྱེ་འབྱེད་བྱས་ཡོད་མ་རེད། ཕོ་མོ་གི་འདྲ་མཉམ་ཐོག་ནས་འགྲོ་ཡ་དཔེ་གལ་ཆེན་པོ་ཞིག་རེད། གཙོ་བོ་བོད་དང་བོད་མི་གཙོ་བོ་ཟིན་པའི་ཐོག་ནས། ཁྱེད་ཚོ་ངས་བོད་དང་བོད་མི་དང་བོད་པའི་རྩ་དོན་གཙོ་བོ་ཟིན། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། འདབ་གཤོག་གཉིས་ལྡན་ཐོག་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་ཞིག་རེད། དུས་རབས་21བོད་པ་བྱེད་དགོས་རེད་ད། ཁྱེད་ཚོ་ང་བྱེད་ཞུ་དགོས་བསམ་སོང་། དེ་ནས་ད་ང་ཚོའི་རེ་བ་ལ་ད་ཁྱེད་རང་ཚོ་ཨང་ཀི་གསུམ་པ་རེད། རེད་བ། ད་ཨང་ཀི་དང་པོ་འདི་གའི་ང་ཚོ་ཟབ་སྦྱོང་དང་པོ་གནང་ཚར་མཁན་ད་ཕལ་ཆེར་ད་ལན་འཛིན་གྲྭ་12་ཡིག་ཚད་བཏང་མཁན་འགའ་ཤས་ཡོད་རེད། ད་ལན་འཛིན་གྲྭ་12་ཡིག་ཚད་བཏང་མཁན་ལ་ང་ཚོ་དམིགས་བསལ་རེ་བ་བྱེད་ཀྱི་ཡོད་རེད། གང་ཟེར་ཟབ་སྦྱོང་རག་ཚར་མཁན་གྲངས་རེད་ད། མཇུག་མ་ལོ་འདི་ལས་ཡག་ག་འགྲོ་ཡ་རེ་བ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ལོ་རིམ་གསུམ་པ་རེད་བ། ལོ་རིམ་གསུམ་པ་ཚོ་ད་སྔར་ལས་ལྷག་ཡག་ཤོས་འདི་ཁྱེད་རང་ཚོ་རེ་བ་བྱེད་ཀྱི་ཡོད་རེད་ད། འཛིན་གྲྭ་12་ལ་ཞབས་འདྲེན་ཞུས་མ་ཡོང་ལ་མ་གཏོགས། ད་འདི་ཤེས་རིག་བཀའ་བློན་གསུངས་པ་ནང་བཞིན་རེད། 2010་ལོ་ལ་སློབ་ཕྲུག་127་རེད། རེད་བ། ད་འདི་མཁས་པ་ཡོད་རེད་ད། ཡང་མཁས་པ་དཔེ་མཁས་པ་ཡོད་རེད། སློབ་ཕྲུག་127་རེད། ད་དེ་ནས་ང་ཚོ་ཤེས་རིག་ལས་ཁུངས་ལ་ང་ཚོ་དེ་ཨ་རི་ནས་རོགས་དངུལ་ཞུས་པ་རེད། ཌོ་ལར་ས་ཡ་2་རག་ཡ་དོན་དག་ལ། རེད་བ། རོགས་དངུལ་རག་པ་རེད་ད། རོགས་དངུལ་རག་བྱས་ནས་ང་ཚོའི་གི་ད་དགེ་རྒན་ཟབ་སྦྱོང་འདི་གའི་ཚང་མ་སྦྱོང་བརྡར་སྤྲད་འགོ་ཚུགས་པ་རེད། དེ་ནས་2013་ལོ་ལ། 2014་ལོ་ལ་རེད། འཛིན་གྲྭ་12་75་ལོན་མཁན་སློབ་ཕྲུག་321་ཆགས་པ་རེད། ང་ཚོ་དགའ་ཐག་ཆོད་ཅིག་2010་ལོ་ལ་127་ནས་2014་ལོ་ལ་ཨ་ནི་327་ཆགས་321་ཆགས་ཏེ་འོང་བརྒྱ་ཆ་150་འཕར་རེད་བ་ཡ། ང་ཚོ་ད་གཟིགས་དང་ཁྱེད་རང་ཚོ་ང་ཚོ་རོགས་དངུལ་གནང་བ་རེད། ང་ཚོའི་བེད་སྤྱོད་བཏང་བ་ཡིན། ཡར་རྒྱས་འགྲོ་ཡོད་ལབ་དུས་ཁོང་ལ་USAID་དགའ་ཐག་ཆོད་སོང་། དཔེ་ཡག་པོ་རེད་ས། ཟླ་ཉིན་ལོ། ད་ད་ལོའི་ལོ་རེད་ཨོ། ད་ལོའི་སློབ་ཕྲུག་473། 43། 443། བརྒྱ་ཆ་70་ལོན། ད་ལོ་བཞི་ནང་ལ་བརྒྱ་ཆ་250་ཡར་རྒྱས་ཕྱིན་རེད། དེ་བཞིན་སྲིད་སྐྱོང་མཆོག་གིས་སློབ་ཕྲུག་ཚོ་ཆོལ་ཁ་དང་ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ་བྱས་པའི་ཐོག་ནས་དུས་རབས་21་པའི་བོད་པ་ཞིག་བྱེད་དགོས་ཀྱི་རེད་ཅེས་གསུངས་འདུག་ཐེངས་འདིའི་ཟབ་སྦྱོང་ལས་རིམ་ནང་འགོ་ཁྲིད་ཀྱི་ཁྱད་ཆོས་དང་བོད་ཀྱི་མང་གཙོའི་འཕེལ་རིམ་སྐོར། གཞོན་སྐྱེས་འགོ་ཁྲིད་ནུས་པ་དང་སྒྱུ་རྩལ། ད་ལྟའི་བོད་ཀྱི་ཆབ་སྲིད་གནས་བབ། ཤེས་རིག་སློབ་ཡོན་ལས་གཞིའི་མདུན་ལམ་འཆར་གཞི་སྒྲིག་སྟངས་སོགས་བརྗོད་གཞི་འདྲ་མིན་ཐོག་ལ་གསུང་བཤད་གནང་རྒྱུ་དང་། ད་ག་ནང་བཞིན་གྱི་སློབ་ཕྲུག་ནང་ཁུལ་སིལ་སྤོལ་དང་རྐང་རྩེད་སྤོ་ལོའི་འགྲན་བསྡུར་དང་། ཤེས་ཡོན་དང་འབྲེལ་བའི་གློག་བརྙན་སྟོན་རྒྱུ་སོགས་ལས་རིམ་མང་དག་ཞིག་བང་བསྒྲིགས་འདུག་ཟབ་སྦྱོང་ཉིན་དང་པོའི་ཐོག་ལ་གཏམ་བཤད་ལས་རིམ་གྱི་ཐོག་མ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགོ་ཁྲིད་ཁྱད་ཆོས་དང་འབྲེལ་ལམ་སྐོར་ལ་གསུང་བཤད་གནང་ཡོད་པ་རེད། གཞོན་སྐྱེས་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་འདི་བཞིན་ཐེངས་མ་གསུམ་པ་དེ་ཡིན་པ་དང་ཁྱོན་ཉིན་གྲངས་བརྒྱད་རིང་གནང་རྒྱུ་ཡིན་པ་རེད། ལྷོ་ཀོ་རི་ཡའི་ཡུ་སུ་གྲོང་ཁྱེར་ནང་བོད་ཀྱི་ཟློས་གར་ཚོགས་པས་རིག་གཞུང་འཁྲབ་སྟོན་གནང་འདུག་ཟླ་བ་འདིའི་ཚེས་པ་19་ཉིན་ལྷོ་ཀོ་རི་ཡའི་ཡུ་སུ་གྲོང་ཁྱེར་དེའི་ནང་ནང་པའི་དགོན་པ་ཞིག་གསར་བཞེངས་ལེགས་གྲུབ་བྱུང་བའི་དབུ་འབྱེད་མཛད་སྒོའི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བས་བོད་ཀྱི་རིག་གཞུང་འཁྲབ་སྟོན་དང་གནས་ཆུང་སྐུ་རྟེན་མཆོག་གི་དགོན་པར་རབ་གནས་གནང་འདུག་ད་ག་ནང་བཞིན་ཚེས་པ་20་ཉིན་ཡུ་སུ་རྒྱལ་སྤྱིའི་ཚོགས་ཁང་ཆེན་མོའི་ནང་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དཔེ་ཟུར་དབང་འདུས་ལགས་ཀྱིས་བོད་ཀྱི་གནད་དོན་སྤྱི་དང་། བོད་ཀྱི་རིག་གཞུང་སྐོར། དེ་བཞིན་བོད་ཀྱི་ཟློས་གར་ཚོགས་པའི་ངོ་སྤྲོད་བཅས་གནང་བ་དང་། སྒྱུ་རྩལ་བ་ཚོས་རིག་གཞུང་འཁྲབ་སྟོན་གནང་འདུག་སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་ལྷོ་ཀོ་རི་ཡ་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོས་དབུས་པའི་ས་གནས་མང་ཚོགས་སྟོང་ཚོ་བརྒལ་བ་ཕེབས་གནང་འདུག་ད་རེས་བོད་ཀྱི་ཟློས་གར་ཚོགས་པས་ལྷོ་ཀོ་རི་ཡའི་རིག་གཞུང་འཁྲབ་སྟོན་གནང་བ་ཐེངས་མ་དང་པོ་དེ་ཡིན་པ་དང་། ས་གནས་མང་ཚོགས་ངོས་ནས་ཀྱང་དགའ་མོས་ཆེན་པོ་བྱས་ཡོད་འདུག་ད་རིང་གི་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་གློག་ཐོག་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་11་པའི་ཚེས་19་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་རྒྱལ་ཏེ། སྤྱི་ཟླ་12་པའི་ཚེས་29་དང་འབྱུང་འཕྲོད་མེ་གཉིས་དང་མེ་ཆུ་ཡིན་པའི་ཚེས་ཆ་འབྲིང་། དེ་ཉིན་སྔ་དྲོའི་ཆུ་ཚོད་9་དང་སྐར་མ་24་གྱི་རྗེས་སུ་ལས་དོན་སོགས་བྱེད་རྒྱུར་ཉན་པ་རྣམས་ནི་རྟེན་བཞེངས་པ། ཆོས་འཆད་ཉན་བྱེད་འགོ་བཙུགས་པ། མཁར་ལས་བྱེད་པ། ལས་རོགས་དང་ཚོང་རོགས་སོགས་གསར་དུ་བསྟེན་པ། རབ་ཏུ་བྱུང་བ་དང་དབང་བསྐུར་བ། གསང་བའི་གྲོས་བྱེད་པ། བག་མའི་དགའ་སྟོན་བྱེད་པ། ལམ་དུ་ཞུགས་པ། སྨན་སྦྱོར་བྱེད་པ། རྩོད་རྙོག་སོགས་འདུམ་འགྲིག་བྱེད་རྒྱུར་ཉན་པ་དང་། ལྷག་པར་དུ་གཤིས་ཀྱི་གནམ་སྒོ་ཡིན་པའི་གཤིན་པོའི་ཆེད་བདུན་ཚིགས་དང་ཞེ་དགུ། ལོ་མཆོད་བཅས་བྱེད་རྒྱུར་འཛེམ་པ་གནང་གལ་ཆེ། དེ་བཞིན་ལོ་རྟགས་བྱ་བྲལ་རྣམས་ཀྱི་གཤེད་གཟའ་ཡིན་པས། དེ་ཉིད་རླུང་རྟ་ཆུང་བའང་སྲིད། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་11་པའི་ཚེས་20་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་བཀག་སྟེ། སྤྱི་ཟླ་12་པའི་ཚེས་30་དང་འབྱུང་འཕྲོད་ཆུ་གཉིས་དང་མེ་ཆུ་ཡིན་པའི་ཚེས་ཆ་འབྲིང་། དེ་ཉིན་སྔ་དྲོའི་ཆུ་ཚོད་11་རྗེས་སུ་ལས་དོན་སོགས་བྱེད་རྒྱུར་ཉན་པ་རྣམས་ནི་བག་མ་གཏོང་ལེན་གྱི་ལས། ཆུ་རགས་བཟོ་བ། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པ། རྩོད་རྙོག་དང་གླེང་གཞིའི་ལས་སོགས་ལ་ཉན་པ་དང་། ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ཉན་པ་དང་། གཞན་ཡང་ཆུ་ཚགས་ཀྱི་ཉི་མ་ཡིན་པས་འགྲིམ་འགྲུལ་བྱེད་རྒྱུར་ཉན་པ་ཡིན། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཐུབ།